དེ་རིང་ང་ཚོ་དྲ་ཐོག་ལ་མི་མང་པོ་ཞིག་ཡ་མཚན་ནས། ལག་དམར་གྲྭ་པ་རེད་འདུག་དྲིན་དྲན་གྲྭ་པ་རེད་འདུག་ད་དུང་འབྲོང་པ་ནོར་བུ་དང་ཨ་སྡུག་གོ་ཡང་གྲྭ་པ་རེད་འདུག་ད་དུང་ང་ཚོ་ཀུན་དགའ་རིན་ཆེན་དང་འོད་ཚེ་རིང་གཉིས་ཡང་སླེབས་ཙམ་མ་གཏོགས་ད་གྲྭ་པ་བྱེད་འགྲོ་བྱེད་འདུག་བྱས་ཙང་ང་ཚོ་སྤྱི་ཚོགས་ཐོག་ལ་དྲ་གྲགས་འདི་ཚོ་མཚོན་པའི་གི་སྤྱི་ཚོགས་ཀྱི་ལས་རིགས་སོ་སོ་ན་ཡོད་པའི་གི་དེ་ནས་ང་ཚོ་མཁས་པ་དང་ཚོང་པ་བསམ་བློ་བ་དང་གཏམ་བཤད་པ་ད་ནང་བཞིན་ང་ཚོ་ཁེ་ལས་པ་དང་ལས་བྱ་གསར་གཏོད་པ་གི་སྤྱི་ཚོགས་ཀྱི་ཐོག་ལ་འཇོན་ཐང་ཡོད་པའི་མི་སྣ་མང་པོ་ཞིག་དང་། ད་ནང་བཞིན་ང་ཚོ་ནུས་པ་ཡོད་པའི་མི་སྣ་མང་པོ་ཞིག་དགོན་པ་ནང་ལ་ཐོན་ཡོང་རྒྱུ་གི་གྲྭ་པ་རེད་འདུག་འདི་འདྲའི་གི་ང་ཚོ་ཡོང་ཡ་དེ་ག་རེ་ཡིན་ན་བསམ་གྱི་མི་མང་པོ་ཞིག་གིས་ཡ་མཚན་གྱི་འདུག་སྤྱིའི་ཆ་ནས་ཞུས་པ་ཡིན་ན་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་བསམ་བློ་གཏད་པ་ཡིན་ན། དགོན་པ་ནང་གི་གྲྭ་པ་ཟེར་ཡ་དེ་ཧ་ཅང་གི་ཁོ་ག་རེ་ཟེར་དགོས་རེད། ང་ཚོ་དེ་སྡེ་ཁག་དེ་ཉུང་ཉུང་ཞིག་རེད། རེད་བ་ལ་ཆུང་ཆུང་ཞིག་རེད། དཔེ་བཞག་པ་ཡིན་ན་ང་ཚོ་སློབ་གྲྭ་ཞིག་ལ་མཚོན་པ་ཡིན་ན་མ་མཐའ་སའི་སློབ་གྲྭ་གཅིག་གི་ནང་ལོགས་ལ་སློབ་མ་100 200་དེ་འདྲ་ཞིག་འདུག་དགོན་པ་ཞིག་ལ་ཆ་མཚོན་པ་ཡིན་ན་གྲྭ་པ་30 40་དེ་འདྲ་ཞིག་མ་གཏོགས་མི་འདུག་དེའི་ནང་ལོགས་དེ་ང་ཚོ་ད་སྤྱི་ཚོགས་ཐོག་ལ་མར་ཡོང་མཁན་དེ་ཡང་ཧ་ཅང་གི་ཉུང་ཉུང་ཞིག་རེད། རེད་བ་ལ། ཡིན་ན་ཡང་སྤྱི་ཚོགས་ཁ་ལ་མར་སླེབས་བསྡད་མཁན་གྱི་མི་སྣ་དེ་གས་ད་དཔེ་བཞག་པ་ན་ང་ཚོ་དྲ་གྲགས་དང་འདི་ཚོ་ནང་ལོགས་ཡང་མི་སྣ་འདི་འདྲ་མང་པོ་ཞིག་འདུག་ད་ནང་བཞིན་ང་ཚོ་ཚོང་པ་དང་གཏམ་བཤད་པ་དང་བསམ་བློ་བ་འདི་འདྲ་གི་ང་ཚོ་སྤྱི་ཚོགས་ཐོག་ལ་ནུས་པ་ཡོད་པ་དང་འཇོན་ཐང་ཡོད་པ་ཤུགས་རྐྱེན་ཡོད་པའི་མི་སྣ་མང་པོ་ཞིག་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། འོ་ན་མི་སྣ་དེ་གས་དགོན་པ་ནང་ལོགས་ལ་ག་འདྲ་ཞིག་ཅིག་གསོ་སྐྱོང་བྱེད་ཀྱི་ཡོད་ན། མི་སྣ་འདི་གས་ལ་ག་འདྲ་ཞིག་ཅིག་སློབ་གསོ་དང་ཡོན་ཏན་དེ་ལྷག་གི་ཡོད་ན་བསམ་གྱི་མི་མང་པོ་ཞིག་གི་ཀླད་པའི་ནང་ལོགས་ལ་ག་རེ་ཟེར་དགོས་རེད། བསམ་བློ་འཁོར་གྱི་རེད། རེད་བ་ལ། དེའི་སྐོར་དེ་ངས་རྣམ་པ་མི་སྣ་དེ་གས་ག་འདྲ་གསོ་སྐྱོང་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ལ་ཡང་ངས་མདོར་བསྡུས་ཙམ་ཞིག་ཞུས། འོ་ན་ང་ཚོ་དགོན་པའི་ནང་ལོགས་ལ་ད་དང་པོ་དང་པོ་ང་ཚོ་རྩ་བའི་སློབ་གསོ་དེ་དགོན་པ་ནང་སླེབས་པ་ཡིན་ན་སློབ་གསོ་ག་འདྲ་སེ་རྒྱག་དགོས་རེད་ཟེར་ཞུས་པ་ཡིན་ན། དཔེར་ན་ང་ཚོ་རྒྱ་མི་ཞིག་ཡིན་ན་དེ་འདྲ་ལབ་འགྲོ་འདུག་བ་ལ། 当一天和尚敲一天钟 ཟེར་གི་འདུག་རྣམ་པ་ཚོ། གྲྭ་པ་ཉི་མ་གཅིག་ལ་བྱས་ན་ཅོང་ཉི་མ་གཅིག་ལ་རྡུང་དགོས་རེད་ཟེར་འདུག་འོན་ཀྱང་ང་ཚོ་བོད་ཀྱི་གྲྭ་པ་དེ་ག་ལ་ག་རེ་ལབ་དགོས་འདུག་ཟེར་ན། གྲྭ་པ་ཉི་མ་གཅིག་ལ་བྱས་པ་ཡིན་ན་སློབ་སྦྱོང་ཉི་མ་གཅིག་ལ་བྱེད་དགོས་རེད་ཟེར་གི་འདུག་འོ་ན་ང་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་རེད། སློབ་གསོ་ག་རེ་རྒྱག་དགོས་རེད་ཟེར་ན། སློབ་གསོ་དང་པོ་དང་པོ་རྩ་བའི་རྨང་གཞི་དེ་དལ་འབྱོར་རྙེད་པར་དཀའ་བ་ཟེར་ནས། ད་དལ་འབྱོར་རྙེད་པར་དཀའ་བ་ཟེར་དེ་སྐད་ཆ་དེ་ང་ཚོ་མར་ལྷུག་ལྷུག་བཏང་བྱས་ཞུས་པ་ཡིན་ན། འོ་མི་ལུས་ཟེར་ཡ་འདི་ཧ་ཅང་གི་ཐོབ་ཁག་པོ་རེད་ཟེར་གྱི། ད་དེ་ང་ཚོ་སློབ་གསོ་དེ་དཔེ་ཐོག་ཞིབ་པོ་རྒྱག་དགོས་རེད། སློབ་གསོ་དེ་ག་རེ་རྒྱག་དགོས་རེད་ཟེར་ན། དཔེར་ན་ང་ཚོ་འོ་མི་ལུས་ཟེར་ཡ་འདི་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཟེར་གྱི། ད་ཁ་ཚོ་མི་ལུས་ཐོབ་བསྡད་པ་ཙམ་ཞིག་སོ་སོ་ལ་དཔེ་ཐོག་སྐོར་ལ་ག་རེ་ཟེར་དགོས་རེད་ཀྱི། ཞིབ་པོ་གི་ང་ཚོ་ཡིན་བསྡད་པའི་གི་ད་ཚོར་སྣང་དེ་རྣམ་པ་ཚོ་ལ་སེམས་ནང་ལ་དེ་བག་ཆགས་དེ་བསྐྲུན་དགོས་རེད། དཔེ་བཞག་ན་ང་ཚོ་མི་ལུས་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རྒྱུ་ཡི་སྒོ་ནས་མི་ལུས་ཐོབ་དཀའ་པོ་ཡིན་པ། གྲངས་ཀྱི་སྒོ་ནས་མི་ལུས་ཐོབ་དཀའ་པོ་ཡིན་པ། དཔེ་ཡི་སྒོ་ནས་མི་ལུས་ཐོབ་དཀའ་པོ་ཡིན་པ། རྒྱུ་སྤུས་གྲངས་གསུམ་གྱི་སྒོ་ནས་ད་མི་ལུས་ཟེར་ཡ་དེ་ཐོབ་ཁག་པོ་རེད་ཟེར་གྱི་སློབ་གསོ་དེ་ང་ཚོ་སྤྲད་ཀྱི་རེད་རྣམ་པ་ཚོ། ད་དཔེ་ཡི་སྒོ་ནས་མི་ལུས་ཐོབ་ཁག་པོ་ཡིན་པ་དེ་ག་འདྲ་ཅིག་ཤེས་ཀྱི་རེད་ཟེར་ན། དཔེ་བཞག་པ་ཡིན་ན་ང་ཚོ་རྒྱ་མཚོ་ཆེན་པོ་ཆེན་པོ་ཞིག་གི་ནང་ལོགས་དེ་རུས་སྦལ་ལོང་བ་ཞིག་ཡོད་རེད། རུས་སྦལ་ཟེར་ན་ང་ཚོ་乌龟ཟེར་ཡ་དེ་རེད། ད་ལ་乌龟ད་ང་ཚོ་རུས་སྦལ་མིག་མེད་འཇོག་མིག་ལོང་བ་ཅིག་ཡོད་རེད། དེའི་ནང་ལོགས་དེ་ང་ཚོ་གཉའ་ཤིང་ཞིག་ཡོད་རེད། གཉའ་ཤིང་ཟེར་ན་རྣམ་པ་ཚོ་གོ་རེད་བ། ང་ཚོ་ཞིང་ཁ་རྨོ་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་མཛོ་གི་སྒང་ལ་ཡང་རྒྱག་ཡག་གི་གཉའ་ཤིང་ཡོད་བ། འོ་དེ་འདྲ་གི་ཅིག་ཡོད་རེད། གཉའ་ཤིང་དེ་རུས་སྦལ་གྱི་སྐེ་ལ་ཡང་ཐེངས་མ་གཅིག་འདུག་ཅིག་གཉའ་ལ་ཡང་འདུག་ཐེངས་མ་གཅིག་འཕྲད་པ་ཡིན་ན། ཨ་ནི་ང་ཚོ་གཞི་ནས་ད་མི་ལུས་དེ་ཐེངས་མ་གཅིག་ད་དེ་ང་ཚོ་སྤྱིར་བཏང་བྱས་ན་རྒྱ་མཚོ་ཆེན་པོ་ཞིག་གི་ནང་ལོགས་དེ་རུས་སྦལ་གཅིག་དང་ལོང་བ་ཞིག་དང་ཨ་ནི་གཉའ་ཤིང་ཞིག་དེ་ག་ལ་འཕྲད་ན་ཟེར་ཡ་དེ་ཧ་ཅང་གི་དཔེ་ཁག་པོ་ཁག་པོ་ཞེ་པོ་ཅིག་རེད་བ། འོ་ད་དེ་འཕྲད་པ་ཡིན་ན་གཞི་ནས་ང་ཚོ་མི་ལུས་ཐེངས་གཅིག་རེད། ད་མི་ལུས་ཟེར་དེ་དེ་ནང་བཞིན་དཔེ་ཐོབ་ཁག་པོ་ཞེ་པོ་ཅིག་རེད། ད་དེ་རིང་རང་ཚེ་འདི་ལ་ཡང་མི་ལུས་ཐེངས་མ་གཅིག་ཐོབ་བསྡད་པ་དེ་དཔེ་ཐོབ་ཁག་ཞེ་པོ་ཅིག་རེད་ཟེར་གྱི། ད་ང་ཚོ་སློབ་གསོ་དེ་དཔེ་ཐོག་ཤ་གསེང་རུས་གསེང་ལ་ཐིམ་བཅུག་གི་རེད་རྣམ་པ་ཚོ། ད་དེ་ཡིན་དུས་ཙམ་པ་ལ་ད་འོ་ན་ད་དེ་གི་ང་ཚོ་ལྡོག་ཕྱོགས་ཀྱི་ནུས་པ་ག་རེ་ཐོན་གི་རེད་ཟེར་ན། གཅིག་ནས་མི་ལུས་དེ་ཐོབ་ཁག་པོ་ཡིན་པ། གཉིས་པ་མི་ལུས་ཐོབ་ཚར་ན་མི་ལུས་ཟེར་དེ་ཧ་ཅང་གི་རིན་ཐང་ཆེན་པོ་ཡིན་པ་དེ་སློབ་གསོ་རྒྱག་དགོས་རེད་རྣམ་པ་ཚོ། དེ་རྒྱག་ཡོང་དུས་ཙམ་པ་ལ་མི་ཚང་མའི་གི་ཚོར་སྣང་ལ་རང་ག་རེ་ཟེར་དགོས་རེད། སྤྱི་ཚོགས་འདིའི་ཐོག་ལ་ཨ་མའི་གི་པང་ནང་ལ་སྐྱེས་རུང་མ་རེད་བ་ལ། མ་སྐྱེས་ཡོང་པ་ཙམ་ཞིག་དཔེ་ཐོག་ཁོ་རང་སོ་སོ་ལ་རིན་ཐང་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཀླད་པའི་ནང་ལ་བཞག་ཡོང་དུས་ཙམ་པ་ལ། ད་ང་ཚོ་ག་རེ་ཟེར་རང་བཞིན་ཤུགས་ཤུགས་ཀྱིས་སྤྱི་ཚོགས་འདིའི་ཐོག་ལ་ཨོ་ང་མི་ལུས། དཔེར་ན་ང་ཚོ་སྤྱི་ཚོགས་འདིའི་ཐོག་ལ་སྐྱེ་བ་དང་ཤི་བ་གཉིས་པོ་ཕུད་པའི་གི་གཞན་པ་ང་ཚོ་བྱ་བ་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་དཔེ་ཐོག་ཁོ་རང་དོན་དག་ཆུང་ཆུང་ཞེ་པོ་ཅིག་ལ་ཆགས་ཚར་བ་རེད། དེ་ཆགས་ཡོང་དུས་ཙམ་པ་ལ་ད་ང་ཚོ་ཨོ་ད་ང་གཅིག་ནས་ག་རེ་ཟེར་དགོས་རེད། དུས་ཚོད་ལ་དམ་འཛིན་བྱེད་ཀྱི་རེད་རེད་བ་ལ། ཨོ་ང་རང་བཞིན་གྱི་ང་འདི་འདྲ་གི་ག་རེ་ཟེར་དགོས་རེད། རིན་ཐང་ཆེན་པོ་དེ་ད་ག་ཚོད་འཕྲོ་བརླག་བཏང་ན་ཡོང་གི་མ་རེད་བསམ་གྱི་ང་ཚོ་གཅིག་ནས་སློབ་སྦྱོང་དང་ལས་ཀ་ཆ་ཚང་ལ་ཡང་འབད་བརྩོན་ཤུགས་ཆེན་པོ་ཞིག་བྱེད་ཡོང་གི་རེད། དེ་ང་ཚོ་ནང་བསྟན་ནང་གི་སློབ་གསོ་གཅིག་པུ་མ་ཡིན་པ། དཔེར་ན་ང་ཚོ་རྟོག་སྒྲུང་ནང་གི་མི་སྣ་མ་ཡིན་པ་འཛམ་བུ་གླིང་འདིའི་ཐོག་ལ་དངོས་སུ་ཕེབས་ནས་དེ་ནས་ང་ཚོ་ བྱས་རྗེས་དང་ལག་རྗེས་བཞག་མྱོང་མཁན་གྱི་མི་སྣ་དེ་གས་ལ་བསམ་བློ་གཏོང་ན་ཁོང་ཚོ་ཡང་སློབ་གསོ་ད་ག་རང་རྒྱག་གི་ཡོད་རེད། དཔེ་བཞག་པ་ན་སྔོན་ཆད་ང་ཚོ་ཡ་ཧུ་དེ་པ་ཟེར་ཡ་ཞིག་འདུག་བ་ལ། རྒྱ་སྐད་བརྒྱབ་ན་ཡོ་ཐའི་རན་ཟེར་གི་རེད། ཡོ་ཐའི་རན་གྱི་ནང་ལོགས་དེ་མི་ཚོང་པ་ཞིག་རེད། ཚོང་པ་དེ་ལྐུགས་བསྡད་བྱས། ད་ང་ཚོང་མ་བྱུང་བྱས་ལྐུགས་བསྡད་བྱས་ཁོ་ག་རེ་བྱས་པ་རེད་ཟེར་ན་རང་ཤི་རྒྱག་རྩིས་བྱས་པ་རེད། ཁོ་རང་ཤི་རྒྱག་རྩིས་བྱེད་དུས་ཁོ་གི་མདུན་དེ་སྤོ་ལགས་ཤིག་ཡོང་བ་རེད། སྤོ་ལགས་དེ་གིས་རང་རང་ཤི་རྒྱག་ཡ་ག་རེ་ཡིན་པ་ཟེར་གྱི་ཁོ་གཉིས་ལྷོད་པོ་ལྷོད་པོ་བྱེད་ཀྱི་ཁོ་གཉིས་ཁ་བརྡ་བྱས་སྐད་ཆ་བཤད་པ་རེད། ཁོ་གཉིས་སྐད་ཆ་བྱེད་དུས་ཙམ་པ་ལ་ཨོ་ད་ང་ཚོང་བྱུང་མ་སོང་། ང་ལོ་མང་པོ་ལ་དཀའ་ལས་བརྒྱབ་ཀྱི་འདི་ཤེས་ཤེས་རྒྱུ་ཆ་ཚང་ལ་ལམ་འགྲོ་མ་བྱུང་གི་ཚོང་པ་ལྐུགས་བསྡད་བྱས་ད་འདིར་ཆགས་སོང་། ད་ང་གསོན་བསྡད་ནས་སྙིང་པོ་མི་འདུག་ད་ང་རང་ཤི་རྒྱག་གི་ཡིན་ལབ་པ་རེད། དེ་ལབ་དུས་ཙམ་པ་ལ་ཨ་ནི་ཁོ་གཉིས་ལྷོད་པོ་ལྷོད་པོ་ཞིག་བྱས་སྐད་ཆ་བྱས་བྱས་སྤོ་ལགས་དེ་གིས་ཁོ་ལ་ག་རེ་ལབ་པ་རེད་ཟེར་ན། ད་ང་ད་ལྟ་སྔོན་མ་ཡིན་ན་ང་ཡང་ཚོང་པ་ཆགས་འདྲ་བྱས་བྱས་ལས་ཀ་ག་རེ་ཡིན་ནའི་བྱེད་མྱོང་ཡོད། ད་ང་ལོ་རྒས་བྱས་ལས་ཀ་ག་བྱེད་པོ་གས་བྱེད་ཐུབ་མི་འདུག་བྱས་ཙང་དཔེར་ན་ང་ད་ཡར་འགྲོ་ས་ཆ་ཐག་རིང་པོ་ཞིག་ལ་འགྲོ་བྱས་ཅིག་ཡུལ་སྐོར་ར་འགྲོ་ཅིག་བྱེད་དགོས་བསམ་ནས་གོམ་པ་དེ་གས་ཡོང་གི་མི་འདུག་འོ་ན་ངེད་ཀྱི་རྐང་པ་དེ་རང་ལ་སྤྲད། རང་གི་རྐང་པ་དེ་ང་ལ་སྤྲོད་དང་ངས་རང་ལ་སྒོར་མོ་ཁྲི་10་སྤྲད་དགོས། འོ་ན་རང་གི་བརྗེ་པོ་རྒྱག་པ་འདུག་གས་ཟེར་ཏེ་མི་དེས་བསམ་བློ་བཏང་ཅིག་ཨོ་དེ་བརྗེ་པོ་རྒྱག་གི་མིན། རང་གི་རྐང་པ་ན་ཡིན་ད་ང་ཚོ་དུར་བྱས་བསྡད་པ་ན་ང་ཡོང་ས་མ་རེད། ད་ན་ང་རྐང་པ་བརྗེ་པོ་རྒྱག་གི་མིན་ལབ་པ་རེད། འོ་ན་ང་མིག་གིས་ཡག་པོ་མཐོང་གི་མི་འདུག་འཇིག་རྟེན་གྱི་ཁོར་ཡུག་ཟེར་ཡ་ནི་ཧ་ཅང་གི་མཛེས་སྡུག་ལྡན་པ་ཞིག་ང་ཡུལ་སྐོར་དང་འདི་འདྲའི་འགྲོ་ཤེས་བྱ་མང་པོ་ཞིག་ལ་སློབ་སྦྱོང་བྱེད་བསམ་ནས་ང་མིག་གིས་མཐོང་གི་མི་འདུག་འོན་ཀྱང་ངེད་ཀྱི་མིག་དེ་རང་ལ་སྤྲད། རང་མིག་དེ་ང་ལ་སྤྲད་དང་ངས་རང་ལ་སྒོར་མོ་ཁྲི་10་ཐམ་པ་སྤྲད་དགོས། དེ་བརྗེ་པོ་ཞིག་རྒྱག་གི་ཟེར་དུས་ཨོ་དེ་ང་བརྗེ་པོ་རྒྱག་གི་མིན་ལབ་པ་རེད། མིག་མེད་ན་ཡོང་གི་མ་རེད་ལབ། ད་འོ་ན་ང་ཡིན་ན་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ལོ་འདི་འདྲའི་རྒན་པོ་ཆགས་བྱས་ད་འདི་འདྲའི་སྐྱོ་པོ་ཆགས་ཤག་ད་འོ་ན་རང་གི་གཞོན་ནུ་གི་དར་མའི་གི་ལང་ཚོ་དེ་ང་ལ་སྤྲད། ངའི་རྒན་གོག་ལང་ཚོ་རང་ལ་སྤྲད་དང་ངས་རང་ལ་སྒོར་མོ་ཁྲི་10་སྤྲད་དགོས། རང་བརྗེ་པོ་རྒྱག་གི་ཟེར་དུས་གཞོན་ནུ་དེ་གིས་ཨོ་དེ་ཡང་ང་བརྗེ་པོ་རྒྱག་གི་མིན་ཟེར། དེ་འདྲ་ཡིན་དུས་ཙམ་པ་ལ་མི་ཁོ་རང་ལ་ག་གེ་ཞིག་མེད་པ་ཡིན་ན་ཡང་འོ་ན་སྤོ་དེ་གིས་འོ་ན། རང་ལ་ཡང་ད་ལྟ་གཞོན་ནུ་གི་ག་ཟེར་རེད། ང་ཚོ་ལང་ཚོ་འདི་སྐྱེས་བུ་ལ་སྒོར་མོ་ཁྲི་100་ལྷག་ཙམ་གྱི་རིན་ཐང་འདུག་ཨང་། འོ་ན་རང་རང་ཤི་རྒྱག་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་དུས་མི་དེ་གཞི་ནས་བསམ་བློ་ཐོངས་ཀྱི་ཨོ་ད་ང་མ་སྐྱེས་ཡོང་དུས་ང་རང་གི་མི་ལུས་རིན་པོ་ཆེ་འདི་ཐོབ་པ་ཙམ་ཞིག་ང་འདི་འདྲ་གི་ག་རེ་ཟེར་རེད། སྒོར་མོ་ཁྲི་100་གིས་མ་ཁུག་པ་གི་འདི་འདྲ་གི་ང་ཚོ་རིན་ཐང་ཆེན་པོ་ཅིག་རེད་ཤག་ཟེར་གྱི་སོ་སོ་གི་འདི་འདྲ་གི་ངེས་ཤེས་དེ། དཔེ་དེ་ཁོ་རང་སད་ཡོང་དུས་ཙམ་པ་ཁོ་རང་གི་རང་ཉིད་ཀྱི་འབད་བརྩོན་བྱེད་ཀྱི་རྗེས་སུ་མི་དེ་ཧ་ཅང་གི་འབྱོར་ཕྱུག་ལྡན་པའི་ཕྱུག་བདག་གྲགས་ཅན་ཞིག་ལ་འགྱུར་སོང་བ་རེད། གཅིག་དེ་རེད་རྣམ་པ་ཚོ། གཉིས་པ་ཡིན་ན་དཔེར་ན་ང་ཚོ་ཉེ་ཆར་དེང་སང་ཡོད་པའི་གི་གཏམ་བཤད་པ་གྲགས་ཅན་ནི་ཁི་ཧོ་ཧྲན་ཟེར་ཡག་གི་མི་དེ་ལག་པ་དང་རྐང་པ་གཉིས་ཀ་མེད་འགྱོ་འཛམ་གླིང་ལ་སྐད་གྲགས་བཞག་སོང་བ་རེད་བ་ལ། མི་དེ་དང་པོ་དང་པོ་མ་སྐྱེས་ཡོང་དུས་ཙམ་པ་ལ་ལག་པ་མེད་འདུག་རྐང་པ་མེད་བྱས་སྤུ་གུ་གི་སློབ་གྲྭའི་ནང་ལོགས་དེ་སྤུ་གུ་གི་བརྙས་བཅོས་དང་འཕྱ་སྨོད་ཟུར་ཟ་མང་པོ་ཞིག་བྱེད་ཡོང་དུས་ཁོ་དེ་སྡུག་རུས་མ་ཆོག་བྱས་དང་ལེན་བྱེད་མ་ཐུབ་བྱས་ཁོ་རང་རང་ཤི་རྒྱག་རྩིས་བྱས་པ་རེད། དེ་རང་ཤི་རྒྱག་རྩིས་བྱེད་དུས་ཁོ་ཨ་མ་གིས་ཁོ་རང་ལ་སློབ་གསོ་ག་རེ་རྒྱབ་པ་རེད་ཟེར་ན། ཨོ། རང་འདི་འདྲ་གི་ང་ཚོ་ཡན་ལག་དང་དབང་པོ་མ་ཚང་བ་རྒྱུ་མཚན་དུ་བྱས་ནས་རང་རང་ཤི་རྒྱག་ན་ཡོང་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རང་ད་ལྟ་མ་སྐྱེས་བསྡད་པ་ཙམ་ཞིག་རང་ཉིད་ལ་སོ་སོ་ལ་རིན་ཐང་མེད་པ་མ་རེད། ཧ་ཅང་གི་མི་ལུས་ཟེར་ཡ་དེ་ཐོབ་པ་ཙམ་ཞིག་རིན་ཐང་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་མི་ཟེར་ཡ་འདི་ས་ཡི་གོ་ལ་འདི་དང་ཆ་རེད། ས་ཡི་གོ་ལ་འདིའི་ཐོག་ལ་ང་ཚོ་དཔེར་ན་ང་ཚོ་རིན་ཆེན་གྱི་གཏེར་ཁ་མང་པོ་ཡོད་པའི་གཏེར་རི་ཆེན་པོ་ཞིག་དང་ཆ་རེད། གཏེར་རི་དེ་ལ་ཡང་སྔོག་འདོན་རྩ་བ་ཉིད་ནས་མ་བྱས་པ་ཡིན་ན་ཁོ་ག་གེ་ཞིག་དོན་ཡང་ཡོད་མ་རེད་བ། བྱས་ཙང་རང་སོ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 ་འབད་བརྩོན་དང་རྒྱུན་འཁྱོངས་བྱེད་ཀྱི་ལས་ཀ་མ་བྱས་པ་ཡིན་ན་ག་གེ་ཞིག་ཡོང་ཡ་ཡོད་མ་རེད། སོ་སོ་རང་གི་འབད་བརྩོན་བྱེད་ཀྱི་སྔོག་འདོན་བྱས་པ་ཡིན་ན་རང་གི་མི་ཚེ་འདི་གི་དོན་སྙིང་ལྡན་པའི་གི་ང་ཚོ་ཕུགས་འདུན་མང་པོ་ཞིག་མངོན་འགྱུར་བྱེད་ཐུབ་ཀྱི་རེད། དཔེ་བཞག་ན་ང་ཚོ་ས་ཡི་གོ་ལ་འདིའི་ཐོག་ལ་ཡང་སྔོག་འདོན་ག་གེ་ཞིག་མ་བྱས་པ་ཡིན་ན་ག་གེ་ཞིག་དོན་ཡ་མི་འདུག་བ། སྔོག་འདོན་བྱས་པ་ཡིན་ན་གསེར་འདོན་གི་འདུག་ཡང་མིན་ན་དངུལ་འདོན་གི་འདུག་ཡང་མིན་ན་ང་ཚོ་སྣུམ་གྱི་གཏེར་ཁ་ལ་སོགས་པ་རིན་པོ་ཆེ་གི་རིགས་ཀྱི་གཏེར་ཁ་མང་པོ་ཞིག་ད་ལྟ་ད་ས་སྟེང་སྒང་ལ་ཡང་སྔོག་བཞག་ཡོད་འདུག་བ། དེ་ནང་བཞིན་སོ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 ་ལ་ང་ཚོ་ག་རེ་ཟེར་དགོས་རེད། གཅིག་ནས་挑战ཟེར་ནས་འདྲ་འདི་འདྲ་གི་སྔོག་འདོན་ཞིག་མ་བྱས་པ་ཡིན་ན་ཡོང་གི་མ་རེད་ཟེར་བྱས། ད་རྗེས་སུ་ཁོ་རང་གི་སློབ་གསོ་དེ་ལ་བརྟེན་བྱས་མི་དེ་འཛམ་བུ་གླིང་ན་སྐད་གྲགས་ཆོད་པའི་གཏམ་བཤད་པ་གྲགས་ཅན་ཞིག་ཏུ་མི་སྣ་ཞིག་ཏུ་འགྱུར་སོང་ཟེར། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དགོན་པའི་ནང་གི་སློབ་གསོ་དེ་ག་རེ་ཟེར་དགོས་རེད། རང་གི་འཇིག་རྟེན་དེའི་ཐོག་ལ་རང་ཉིད་ག་གེ་ཞིག་མེད་པ་ཡིན་ན་རང་ཉིད་ཀྱི་མི་ལུས་རིན་པོ་ཆེ་འདི་ཐོབ་བསྡད་པ་ཙམ་ཞིག་དཔེ་དུ་ཁོ་ར་ད་ཞེ་པོ་གི་རྩ་ཆེ་པོ་ཞིག་དང་ཞེ་པོ་གི་ང་ཚོ་ད་ཧང་སང་ས་ཅིག་ཡིན་པ་དེ་ངེས་ཤེས་དེ་སེམས་གཏིང་ལ་རྙེད་ཡོང་དུས་ཙམ་པ་ལ་དུས་ཚོད་ལ་འཕྲོ་བརླག་གཏང་གི་མ་རེད། རྣམ་པ་ཚོ་བྱ་བ་ག་རེ་ཡིན་ན་ཆ་ཚང་ལ་ང་ཚོ་挑战ཟེར་ནས་འདྲ་འདི་ལ་ཡང་ང་ཚོ་འགྲན་སློང་བྱས་ལས་ཀ་དཔེ་དུ་བྱེད་ཐུབ་ཀྱི་རེད། ཁོ་གི་བསམ་བློ་ག་རེ་ཡོད་ཟེར་ན་ང་本身རེད་བ་ལ། མ་གཞི་ནས་ང་རང་རིན་ཐང་ལྡན་པ་ཞིག་ཡིན། འཇིག་རྟེན་འདིའི་ཐོག་ལ་སྐྱེ་བ་དང་འཆི་བ་གཉིས་པོ་ཕུད་པའི་གཞན་པ་ཆ་ཚང་ལ་ཧ་ལས་ཡ་མི་འདུག་བསམ་གྱི་ལས་ཀ་ཞིག་བྱེད་འོང་དུས་ཙམ་པ་ལ་སྤྱི་ཚོགས་འདིའི་ཐོག་ལ་ངང་ངང་ཤུགས་ཤུགས་ཀྱི་འཇོན་ཐང་ལྡན་པའི་མི་སྣ་མང་པོ་ཞིག་ཁོ་མ་འདོན་རང་འདོན་ཆགས་སོང་བ་རེད་བ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་དེང་སང་སློབ་གྲྭ་དང་དེ་འདྲ་ཡིན་པ་ན་དེ་བསམ་བློ་དེ་ང་ཚོ་ངོས་འཛིན་ཡག་པོ་ཐུབ་བསྡད་པ་ན་ཧ་ཅང་གི་གལ་ཆེན་པོ་ཡོད་ས་རེད་ལ། ད་ག་ནང་བཞིན་ང་ཚོ་དགོན་པའི་ནང་ལོགས་དེ་ཡང་ད་ང་ཚོ་མི་སྣ་ཉུང་ཉུང་འདི་འདྲ་ཞིག་རེད། ད་འདི་འདྲ་གི་ནང་ལོགས་དེ་ནུས་པ་ཡོད་པ། འཇོན་ཐང་ཡོད་པ། ད་ག་ནང་བཞིན་ང་ཚོ་ཤུགས་རྐྱེན་ཡོད་པའི་མི་སྣ་མང་པོ་ཞིག་ག་འདྲ་སེ་འདོན་དགོས་རེད་ཟེར་ན་སློབ་གསོ་ད་ག་རང་ལ་བརྟེན་བྱས་ཡོང་གི་ཡོད་རེད།